གྲོང་ཁྱེར་ཤར་ལེ་ནང་གི་ཟིང་ཆ་དེ་དག་ནི། ཉེ་དུས་རེས་གཟའ་མིག་དམར་གྱི་ཉིན་གྲོང་ཁྱེར་དེའི་ནང་གི་མི་རིགས་ནག་པོ་ཡིན་པའི་ཉེན་རྟོག་པ་ཞིག་གིས་མེ་མདའ་བཟུང་བཞིན་ཡོད་པ་མི་རིགས་ནག་པོ་ཁེ་ནེད་ལེ་མོན་སི་ཀོཊ་ལ་མེ་མདའ་བརྒྱབ་ནས་འགོ་འཛུགས་བྱུང་ཡོད་པ་རེད། ངོ་རྒོལ་བ་ཚོས་མངའ་སྡེའི་ནང་གི་གཞུང་ལམ་གཙོ་ཆེ་བཀག་པ་དང་། ཡང་འགའ་ཞིག་གིས་ཉེན་རྟོག་པའི་རླངས་འཁོར་ཨ་ལོག་བརྒྱབ་རྩིས་བྱས་ནས་ཟིང་ཆའི་སྐབས་ཉེན་རྟོག་པ་12་ཙམ་ལ་རྨས་སྐྱོན་ཕོག་ཡོད་འདུག་མི་བསད་ཀྱི་གནད་དོན་འདིའི་ཐད་ངོ་རྒོལ་གྱི་ལས་འགུལ་དེ་བཞིན་ཐོག་མར་ཞི་འཇམ་གྱི་ཐོག་སྤེལ་ཡོད་ཀྱང་། རྗེས་སུ་ལས་འགུལ་དེ་ནི་ཤིན་ཏུ་ཉེན་ཚབས་ཆེ་བའི་དྲག་སྤྱོད་ཀྱི་ལས་འགུལ་ཞིག་ཏུ་གྱུར་ཡོད་པ་རེད། ཁེ་ནེད་ལེ་མོན་སི་ཀོཊ་ལ་སྲོག་སྐྱོན་བྱུང་བའི་ཐད་ཁོང་གི་ནང་མི་ཚོས་ཁོང་ཁྲོ་ཤིན་ཏུ་ཆེན་པོ་ཞིག་བྱེད་ཀྱི་ཡོད་འདུག་དེ་ཡང་སི་ཀོཊ་ཡི་གཅུང་མོས། They said, "Hands up! He got a gun! He got a gun!" ཉེན་རྟོག་པས་ངའི་གཅེན་པོར་ལག་པ་ཡར་ཀྱོག་ཅེས་བརྗོད་ནས་མེ་མདའ་འདུག་མེ་མདའ་འདུག་ཅེས་གཅེན་པོའི་ཐོག་མེ་མདའ་ཕ་ཕ་ཅེས་བརྒྱབ་ཡོད་རེད། ཡིན་ན་ཡང་ཉེན་རྟོག་པའི་སྤྱི་ཁྱབ་ཁཱ་ཕུ་ཏྲི་ཡིས། The officers gave loud, clear, verbal ཉེན་རྟོག་པས་མཚོན་ཆ་མར་འཇོག་དགོས་པའི་བཀའ་རྒྱ་གསལ་པོ་བཏང་ཡོད་རེད། གྲོང་ཁྱེར་དེའི་ནང་ཚབས་ཆེའི་གནས་ཚུལ་བྱུང་བའི་རྗེས། གྲོང་ཁྱེར་སྤྱི་ཁྱབ་ཀྱིས་གྲོང་ཁྱེར་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་ཛ་དྲག་གི་ཁྲིམས་གཞི་གསལ་བསྒྲགས་ཀྱིས་དམག་མི་མང་པོ་འགྲེམས་འཇོག་བྱས་ཡོད་འདུག་ཡང་གྲོང་ཁྱེར་ཤར་ལེ་ནས་ནུབ་ངོས་སུ་རླངས་འཁོར་བཏང་ནས་ཆུ་ཚོད་16་གཙང་པའི་སར་ཡོད་པའི་མངའ་སྡེ་ཨོ་ལ་ཧོ་མའི་གྲོང་ཁྱེར་ཐུལ་སར་ནང་མི་རིགས་དཀར་པོ་ཡིན་པའི་བུད་མེད་ཉེན་རྟོག་པ་ཞིག་གིས་མཚོན་ཆ་མེད་པའི་མི་རིགས་ནག་པོ་རང་གི་རླངས་འཁོར་ཕྱོགས་སུ་སྐྱོད་མཁན་ཞིག་ལ་མེ་མདའ་བརྒྱབ་ནས་ཚབས་ཆེའི་གནས་ཚུལ་བྱུང་ཡོད་པ་རེད། འདི་ལོ་ཨ་མི་རི་ཀའི་ནང་ཉེན་རྟོག་པས་མི་ལ་མེ་མདའ་བརྒྱབ་ནས་སྲོག་སྐྱོན་བྱུང་མཁན་གྱི་གྲངས་འབོར་དེ་ནི་གྲངས་706་ཙམ་ལ་སླེབས་ཡོད་པ་དང་། ཁུལ་ཤར་དང་སི་ཀོཊ་གཉིས་ནི་འདི་འདྲའི་ཉེན་རྟོག་པའི་གནོད་འཚེ་ཕོག་མཁན་མཇུག་ཤོས་དུ་གྱུར་ཡོད་པ་རེད། ཡང་ཨ་མི་རི་ཀའི་ཉིན་རེའི་གསར་ཤོག་ཝ་ཤིང་ཊོན་པོ་སི་ཡིས་ཞིབ་འཇུག་བྱས་པར་གཞིགས་ན། འདི་ལོ་ཉེན་རྟོག་པའི་མེ་མདའི་འོག་སྲོག་སྐྱོན་བྱུང་མཁན་གྲངས་706་ཙམ་ཡོད་པ་དེ་དག་ནས་173་ཙམ་ནི་མི་རིགས་ནག་པོ་དང་། 324་ཙམ་ནི་མི་རིགས་དཀར་པོ་ཡིན་པ་གསལ་སྟོན་བྱས་ཡོད་འདུག་ཉེན་རྟོག་པས་མེ་མདའ་བརྒྱབ་ནས་མི་བསད་ཀྱི་གནས་ཚུལ་བྱུང་རིམ་བཞིན་དུ། མི་དམངས་ཀྱིས་ཉེན་རྟོག་པ་དང་ཁྲིམས་འཛིན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཁག་ལ་བསྒྱུར་བཅོས་གཏོང་དགོས་པའི་ངོ་རྒོལ་སྐད་འབོད་བྱེད་པ་དང་། སྐབས་རེ་ཞི་བའི་ངོ་རྒོལ་སྐད་འབོད་དེ་བཞིན་ཤིན་ཏུ་ཉེན་ཚབས་ཆེ་བའི་དྲག་སྤྱོད་ཀྱི་ལས་འགུལ་ཞིག་ཏུ་ཁ་བསྒྱུར་ཡོང་གི་ཡོད་པ་རེད།